ཧའི། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་སྐུ་གཟུགས་བདེ་པོ་ཡིན་པས། དེ་རིང་ངེད་ཀྱི་སློབ་ཁྲིད་དེ་དེ་ནི་ང་ཚོའི་གི་དམིགས་བསལ་གྱི་ཧིབས་དེའི་གི་ང་ཚོའི་གི་གཡས་གཡོན་འདི་ལ་ཨ་ནི་ང་ཚོའི་གི་ད་འདི་མཁྲེགས་པོ་ཡོད་པ་ན་ཤང་པོ་བཟོ་ཡས་ཀྱི་ལུས་སྦྱོང་རྐང་བདུན་ཅིག་ཡོད། འདི་ཁྱེད་རང་ཚོ་ལ་ངེད་ཀྱིས་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་འདི་ཁྱེད་རང་ཚོ་གནང་བའི་སྐབས་སུ་ལ་གཟབ་གཟབ་བྱེད་ཅིག་གནང་ཡ་ཐབས་ཤེས་གནང་ཨ། ཨ་ནི་ང་ཚོའི་གི་ལུས་སྦྱོང་དང་པོ་འདྲ་ཆ་བཞག་པ་ཡིན་ན། ང་ཚོ་གི་འདུག་སེ་བྱས་ཌོག་གི་པོ་ཛི་ཤན་ལ་ཅིག་ཡོང་ར། དེ་ཡོང་བྱས་ང་ཚོ་གི་རྐང་པ་ཁྱེད་རང་གི་གཡས་དང་གཡོན་ག་འདི་ཡིན་ན་ར། ད་ང་ཚོ་གི་ངའི་གཡས་བྱེད་ཀྱི་ཡིན་ད། ཁྱེད་རང་ཚོ་གཡས་གནང་ཨ། རྐང་པ་གཡས་དེ་ལག་པ་གཉིས་ཀྱི་དཀྱིལ་མ་དེ་ལ་བཞག་ར། རྐང་པ་རྒྱབ་དེ་ཡར་བཀྱག་ཐབས་ཤེས་བྱེད། ཡར་བཀྱག་བྱས་ནས་ལག་པ་གཉིས་ཅིག་འདུག་ཨ། རྐང་པ་གཡས་ཀྱི་མདུན་ལ་ཡར་འཁྱེར་སླེབས་བྱས། འདུག་སེ་ནས་ཁ་ཐུག་ཞུས་བྱས། པུས་མོ་རྒྱབ་ཁ་ཐུག་བཟོས། ཨ་ནི་མདུན་པུས་མོ་དེ་ང་ཚོ་གི་90་ཌིག་རི་བཟོས་བྱས་འདུག་སེ་བྱས་ཞུ། ད་འདུག་སེ་ཞུས་ཁྱེད་རང་དཔེ་ལས་སླ་པོ་འདུག་ན་ཨ་ནི་ག་ལེ་ག་ལེ་མར་གྲུ་མོ་ས་ལ་བཙུགས་བྱས། ཨ་ནི་འདུག་སེ་བྱས་སྦྱོང་བརྡར་གནང་བྱས་ང་ཚོ་གི་དབུགས་རིང་པོ་ཡར་ལེན། མར་བཏང་། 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 ཐ་མ་གཅིག་ཡིན་ད། དབུགས་ཡར་ལེན། མར་བཏང་། ཨ་ནི་ངལ་གསོ་རྒྱབ་ར། ད་འདི་ཚར་སོང་ཨ། ང་ཚོ་རྐང་པ་བརྗེ་པོ་ལོག་ཡིན་ད། རྐང་པ་འདི་གཡས་དེ་ཕར་འཁྱེར། ཨ་ནི་རྐང་པ་གཡོན་འདི་མདུན་ལ་ཡར་ས་ལ་བཙུགས། ས་ལ་བཙུགས་རྗེས་ལག་པ་གཉིས་ཆ་རྐང་པ་གི་ནང་ལ་ཡར་བཏགས། རྒྱབ་པུས་མོ་ཁ་ཐུག་བཟོས། མདུན་པུས་མོ་དེ་90་ཌིག་རི་ཁ་ཐུག་པུས་མོ་ཞིག་འདུག་ཨ། དེ་གི་བར་ལ་ཁ་ཐུག་ཚིགས་ཏོག་དེ་ཡོད་པ་བྱེད། དེ་ལ་ཞུ་ཐུབ་ན་ཞུ། ད་ད་དུང་དཔེ་ལས་སླ་པོ་འདུག་ན་ག་ལེ་མར་ཕེབས། གྲུ་མོ་དེ་ས་ལ་བཙུགས། བཙུགས་ཐུབ་ཀྱི་མི་འདུག་ན་ཡིན་གཅིག་མིན་གཅིག་འདིའི་ལུས་སྦྱོང་དེ་མ་བྱེད་ན་འགྲིག་གི་རེད། དེ་ཏིས་ཁག་པོ་ཡོད་རེད། གཞན་པ་དྲུག་དེ་ཁྱེད་རང་ཚོ་གནང་ན་འགྲིག་གི་རེད་བ། དབུགས་ཡར་ལེན། མར་བཏང་གཉིས་བྱས། དབུགས་ཡར་ལེན། མར་བཏང་གསུམ་བྱས། དབུགས་ཡར་ལེན། མར་བཏང་བཞི་བྱས། དབུགས་ཡར་ལེན། མར་བཏང་ལྔ། ག་ལེ་མར་ཕེབས་རྐུབ་བཙུགས། དཔེ་ཡག་པོ། ད་འདི་གི་རྗེས་ལ་ལུས་སྦྱོང་དེ་ཡང་བསྐྱར་ཁྱེད་རང་གིས་རྐང་པ་གཡས་པ་འདི་མདུན་ལ་ཡར་ལག་པ་གཉིས་ཀྱིས་དཀྱིལ་མ་ལ་བཙུགས། དཀྱིལ་མ་ལ་བཙུགས་བྱས་རྒྱབ་པུས་མོ་ཞིག་འདུག་ཨ། མར་ཁ་ཐུག་བཙུགས་འདུག་ཨ། ཨ་ནི་རྐང་པ་མཛུབ་རྩེ་དེ་ཕར་བརྐྱངས། ཨ་གཟུགས་པོ་དེ་ག་ལེ་དེ་ཡར་བཀྱག་བྱས་ང་ཚོའི་གི་རྐང་པ་ཚིགས་ཏོག་ཞིག་འདུག་ཨ། དེ་པུས་མོ་དེ་བར་ལ་ཁ་ཐུག་ཡོད་པ་བྱས། ཨ་ནི་སྒལ་པ་དེ་ཤང་པོ་བཟོས་བྱས་ང་ཚོ་ཡི་སྒལ་པ་དེ་ཕར་སྒལ་སྒལ་འདུག་སེ་ནས་མ་བཤད་པ་བྱས། ང་ཚོ་རྐུབ་དེ་ཡར་ནང་ལ་བཏགས། པེལ་ཝིས་ཊིལ་བྱས་བྱས། ཨེ་འདྲས་མིན་པ་ཞིག་ར། ནང་ལ་ཡར་བཏགས་བྱས་ནས་གཟུགས་པོ་གི་རྐུབ་གཉིས་ཤིག་འདུག་ཨ། སྐེད་པ་གཉིས་དེ་མདུན་ཡར་རྐང་པའི་ཚིགས་ཏོག་ཡོད་ས་ལ་མདུན་ལ་ཡར་བི་གེ་བཏང་བྱས། མདུན་ལ་ཡར་བི་གེ་བཏང་ད། ཁྱེད་རང་གི་དེ་རྐང་པ་དེ་ནས་མར་གང་ཚ་ཚོར་གི་རེད་བ། ཨ་ནི་དབུགས་ཡར་ལེན། མར་བཏང་གཅིག་བྱས། དབུགས་ཡར་ལེན། མར་བཏང་གཉིས་བྱས། དབུགས་ཡར་ལེན། མར་བཏང་གསུམ། དབུགས་ཡར་ལེན། མར་བཏང་བཞི། དབུགས་ཡར་ལེན། མར་བཏང་ལྔ། དཔེ་ཡག་པོ། ག་ལེ་མར་ཕེབས། ད་རྒྱུན་རིང་པོ་ཁྱེད་རང་བསྡད་མང་དྲགས་འདུག་ན་ཁྱེད་རང་དབུགས་བཏོན་ནས་ཐེངས་མ་གསུམ་གསུམ་གནང་ན་འགྲིག་གི་རེད་བ། ང་ཚོ་རྐང་པ་བརྗེ་པོ་ལོག་རྐང་པ་རྒྱབ་མཛུབ་གུ་མཛུབ་ཏོ་ཕར་བརྐྱངས། པུས་མོ་དེ་ཁ་ཐུག་ཡོད་པ་བྱས། སྐེད་པ་དེ་ནང་ལ་ཡར་བཏགས། གཟུགས་པོ་དེ་ཡར་མདུན་ལ་བི་གེ་བཏང་། ཁྱེད་རང་གི་གཟི་ས་ཚང་མ་མདུན་ལ་ཡར། དབུགས་ཡར་ལེན། མར་བཏང་གཅིག་བྱས། དབུགས་ཡར་ལེན། མར་བཏང་གཉིས། དབུགས་ཡར་ལེན། མར་བཏང་གསུམ། དབུགས་ཡར་ལེན། མར་བཏང་བཞི། དབུགས་ཡར་ལེན། མར་བཏང་ལྔ། དཔེ་ཡག་པོ། ད་འདི་ཚར་སོང་བ། ལུས་སྦྱོང་གཉིས་ཚར་སོང་བ། ད་ང་ཚོ་གི་ལུས་སྦྱོང་གསུམ་པ་རུ་ཆ་བཞག་པ་ཡིན་ན། ག་ལེ་ག་ལེ། རྐུབ་བཙུགས། ཕར་རྒྱབ་ལ། ང་ཚོ་གི་ནམ་རྒྱུན་དུ་བ་ཊར་ཕ་ལའི་བྱེད་ཀྱི་ཡོད་ཨ། བ་ཊར་ཕ་ལའི་བྱེད་ས་གི་ས་ཆ་དེ་ལ་ཡོང་བྱས་ནས་ང་ཚོའི་རྐང་པ་གཉིས་ཤིག་འདུག་ཨ། དེ་ཡར་མདུན་ལ་ཏོག་ཙམ་བ་ཊར་ཕ་ལའི། ནམ་རྒྱུན་ང་ཚོ་འདུག་སེ་སྦྱར་བྱས་དེ་ཡོད་རེད་བ། དེ་བ་ཊར་ཕ་ལའི་དེ་ང་ཚོ་ཏོག་ཙམ་ཁ་ཕྱེ་བྱས་རེད་བ། ང་ཚོ་རྐུབ་དེ་ནས་ཡར་ནར་ཡིན་ད། དེ་ལ་ནར་བྱས་ཁ་དེ་ཡར་ཕྱེ་བྱས་ནང་ལ་ཡར་གྲུ་བཞི་རུ་ཅིག་བཟོ་ཡ་ཐབས་ཤེས་བྱེད། བཟོས་ནས་ནི་ལག་པ་གཉིས་ཀྱིས་རྐང་པའི་ཚིགས་ཏོག་ཐོག་ཁ་དེ་ལ་ཟིན། གྲུ་མོ་གཉིས་དེ་པུས་མོ་སྒང་ལ་བཙུགས། གཟུགས་པོ་དེ་ཡར་མདུན་ལ་ཡར་ནར་བྱས། པུས་མོ་དེ་མར་ལག་གྲུ་མོ་ག་ཚོད་མནན་ཐུབ་ཐུབ་མནན། ནི་མདུན་ལ་ཡར་གཟིགས་བྱས། མལ་ལེ་དེ་ཡར་མདུན་ལ་ཡར་འཁྱེར་བྱས་ནི་མར་མནན་ད་ར། ནི་འདུག་སེ་མནན་ད་ནི་ཁྱེད་རང་སྐེད་པ་དེ་རྐུབ་ནས་ཡར་རྒྱབ་ནས་ཡག་པོ་ཞིག་ནར་གི་འདུག་ཨ། དེ་ལ་དབུགས་གཏོང་ནས་ཡར་ལེན། མར་བཏང་གཅིག་བྱས། ཡར་ལེན། སྒལ་པ་གུག་གུག་མ་གནང་ཨ། མདུན་ལ་ཡར་གཟིགས་ཡ། དབུགས་མར་བཏང་གཉིས་བྱས། དབུགས་ཡར་ལེན། དབུགས་མར་བཏང་གསུམ་བྱས། དབུགས་ཡར་ལེན། དབུགས་མར་བཏང་བཞི་བྱས། དབུགས་ཡར་ལེན། དབུགས་མར་བཏང་ལྔ་བྱས། དཔེ་ཡག་པོ། ད་ཁྱེད་རང་རྐང་པ་གཅིག་ཁ་ཐུག་བཞག་ཨ་ནི་རྐང་པ་ལག་པ་གཅིག་རྐང་པ་གཅིག་བརྗོད་རོགས། ཁྱེད་རང་གི་ལག་པའི་གི་རྐང་པ་མཐིལ་ཞིག་འདུག་ཨ། ལག་པ་ག་ཅིག་གྲུ་མོ་ཡི་ནང་ལ་བཏགས། ཨ་ནི་པུས་མོ་ཅིག་འདུག་ཨ། ང་ཚོའི་ལག་པ་གཡས་ཀྱི་གྲུ་མོ་ནང་ལ་བཏགས། ཨ་ནི་ལག་པ་འདི་རང་ཉིད་ཕར་ཚུར་ཟིན། སྒལ་པ་དེ་ཙོག་ཙོག་ཞིག་ཞུ། ཙོག་ཙོག་ཞུ་བྱས་ཁྱེད་རང་གི་རྐང་པ་གཉིས་ཤིག་འདུག་ཨ། སོ་སོའི་ས་ལ་ག་ཚོད་ཚུར་འཐེན་ཐུབ་ཐུབ་འཐེན། དེ་ང་འགྲོ་དེ་འདྲ་བྱེད་ཐུབ་མེད་ན་ཁྱེད་རང་ལག་པ་ཡིས་ཟིན་ན་འགྲིག་གི་རེད་བ། རྐང་པ་ཚིགས་ཐུབ་འཐེན། སོ་སོ་ལ་ཚུར་ག་ཚོད་འཐེན་ཐུབ་ཐུབ་འཐེན་འདུག་ར། ཁྱེད་རང་གི་རྐུབ་ནས་བྱས་ནས་གང་ག་དཔེ་ཡག་པོ་ནར་གི་རེད་བ། ད་འདུག་སེ་བྱས་དེ་ལ་ཟིན་བྱས་ནས་ནི། འགུལ་སྐྱོད་ཏོག་ཙམ་གཡས་གཡོན་ནས་གཉིས་ལ་བཏང་། དེ་ལ་ཞུ་དབུགས་ཡར་ལེན། མར་བཏང་། གཅིག་བྱས་ཁྱེད་རང་ཟིན་བྱས་སོ་སོའི་གཟུགས་པོ་རྩ་ལ་ཚུར་འཐེན། དབུགས་མར་བཏང་། དབུགས་ཡར་ལེན། མཐོང་གི་འདུག་པས། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། དཔེ་ཡག་པོ། འོ་འདི་ཡིས་རང་ངལ་གསོ་རྒྱབ། ངས་རྐང་པ་གཅིག་པུ་བླུགས་ཡིན་ད། ཁྱེད་རང་རྐང་པ་གཡོན་མ་འདི་རོ་གྲུ་མོ་ནང་ལ་བཏགས། པུས་མོ་དེ་གྲུ་མོ་ནང་བཏགས། སོ་སོ་ལ་སོ་སོ་ག་ཚོད་འཐེན་དེ་སི་འགུལ་སྐྱོད་བཏང་། དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། གཉིས་བྱས་ནི་ཟིན་བྱས་བསྡད་བྱས། དབུགས་ཡར་ལེན། དབུགས་མར་བཏང་། གསུམ་བྱས། དབུགས་ཡར་ལེན། དབུགས་མར་བཏང་། བཞི་བྱས། དབུགས་ཡར་ལེན། དབུགས་མར་བཏང་། ལྔ། ག་ལེ་མར་བཞག་འོ་ཡ། དེ་ནས་ང་ཚོས་རང་འཇགས་ཀྱི་ཌོག་གི་པོ་ཟི་ཤན་ལ་འགྲོ་ཞིག་ར། དེ་དེ་ཚོ་ཁྱེད་རང་གཅིག་སྔོན་ལ་གཅིག་རྗེས་ལ་ག་འདི་སྔོན་ལ་བྱེད་ན་ག་འདི་རྗེས་ལ་བྱེད་ན་གལ་ཡོད་མ་རེད། ད་དེ་ལ་གལ་ཆེ་ཤོས་ག་རེ་རེད། པུས་མོ་གཉིས་ཤིག་འདུག་ཨ། སྐེད་པ་བར་ལ་ཁ་ཐུག་ཡོད་པ་བྱེད། ལག་པ་གཉིས་དེ་གྲུ་མོ་བར་ལ་ཁ་ཐུག་དཔུང་པ་བར་ལ་ཁ་ཐུག་ཡོད་པ་བྱེད་བྱས། ང་ཚོ་རྐང་པ་གཉིས་དེ་འདུག་སེ་ཕར་རྒྱབ་ཁ་ཕྱེ། པུས་མོ་གཉིས་ཤིག་འདུག་ཨ། ཡོ་ག་མེཊ་ཀྱི་རྒྱབ་ལ་ཕར་ཁ་ཕྱེ་བྱས། ནི་ང་ཚོས་ཀྱི་དེ་ལ་ཡོང་བྱས། དེ་ནས་ཕར་ག་ལེ་ག་ལེ་ང་ཚོ་གི་ལག་པ་གཉིས་དེ་ས་ལ་བཙུགས། ས་ལ་བཙུགས་བྱས་ནས་ང་ཚོ་པུས་མོ་གཉིས་ཤིག་འདུག་ཨ། ཕར་བར་སྒྲིལ་སྒྲིལ་ག་ཚོད་བྱེད་ཐུབ་ཐུབ་བྱེད། གཟབ་གཟབ་བྱེད་བྱེད་ན་འདི་གཟབ་གཟབ་བྱེད་བྱེད་ག་ཚོད་སྒྲིལ་བར་སྒྲིལ་སྒྲིལ་བྱེད་ཐུབ་ཐུབ་བྱེད། ཁྱེད་རང་གི་རྐང་པ་གཉིས་ཤིག་འདུག་ཨ། རྐང་པ་དེ་ང་ཚོ་གི་པུས་མོ་དང་དེ་90་ཌིག་རི་བཟོ་ཡ་ཐབས་ཤེས་བྱེད། རྐུབ་དེ་མདུན་ལ་ཡར་མེད་པ་ཕར་རྒྱབ་ལ་འགྲོ་ཡ་མེད་པ་མང་དྲགས་མ་བྱེད་པ། ཁ་ཐུག་དེ་པུས་མོ་དང་སྐེད་པ་པུས་མོ་གཞན་པ་ཚང་མ་ཁ་ཐུག་བྱས་བྱས། མར་ས་སྒང་ལ་མར་ཡོ་ག་མེཊ་རྩ་ལ་མར་གཏིང་ཟབ་པོ་ག་ཚོད་འགྲོ་ཐུབ་ཐུབ་འགྲོ། ཨིན་ནར་ཐའིས་དཔེ་ཡག་པོ་ནར་གི་འདུག་ཨ་ཧིབས། ད་དེ་ལ་དབུགས་གཏོང་ནས་ཡར་ལེན། མར་བཏང་གཅིག་བྱས། དབུགས་ཡར་ལེན། མར་བཏང་གཉིས་བྱས། དབུགས་ཡར་ལེན། མར་བཏང་གསུམ་བྱས། དབུགས་ཡར་ལེན། མར་བཏང་བཞི་བྱས། དཔེ་ཡག་པོ། དབུགས་ཡར་ལེན། མར་བཏང་ལྔ། ག་ལེ་ཡར་བཞེངས། དཔེ་ཡག་པོ། དེ་ནས་ང་ཚོས་སྒལ་པ་སྒང་ལ་མར་ཉལ་ཡིན་ད། སྒལ་པ་སྒང་ལ་མར་ཉལ་བྱས། ང་ཚོ་གི་ལུས་སྦྱོང་དང་པོ་འདྲ་ཆ་བཞག་པ་ཡིན་ན། ང་ཚོ་གི་བེ་བི་པོ་སི་འདྲ་ཞིག་ལ་ར་ཨིན་སྐད་ཐོག་ནས། རྐང་པ་གི་ཚིགས་ཏོ་རྐང་པ་གི་མཐེའུ་གཉིས་འདུག་ཨ། དེའི་ལག་པ་གཉིས་ཀྱིས་དེའི་སི་ནང་ལ་བདག་ནང་ལ་བདག་བྱས་ནས། ལག་པའི་གྲུ་མོ་གཉིས་འདུག་ཨ། པུས་མོ་གི་ནང་ལ་བདག་བྱས། ཨ་ནི་པུས་མོ་དེ་ཕར་གྲུ་མོ་གཉིས་ཀྱི་ཕར་ཁ་ཆེན་པོ་བཟོས་ཏེ་བར་སྒྲིལ་སྒྲིལ་ག་ཚོད་བྱེད་ཐུབ་ཐུབ་བྱེད། རྐང་པ་དེ་སོ་སོའི་ས་ལ་ཡར་འཐེན། ད་རྐུབ་དེ་གནམ་ལ་བཀྱག་མ་ཡིན་ཞུ་ར། རྐུབ་དེ་ས་ལ་བཞག་སྒལ་པ་དེ་ས་ལ་ཡག་པོ་ཅིག་ཐུག་ཡོད་པ་བྱེད། འདུག་སེ་སེམས་བྱས་པུས་མོ་གཉིས་དེ་ཕར་གཡས་དང་གཡོན་ལ་ཁ་ཆེན་པོ་ག་ཚོད་བཟོ་ཐུབ་ཐུབ་བཟོས། གྲུ་མོ་གཉིས་ཀྱི་ཕར་འབུད་རྒྱག་བཏང་བྱེད་ར། དེ་ལ་དབུགས་ཡར་ལེན། མར་བཏང་གཅིག་བྱས། དབུགས་ཡར་ལེན། མར་བཏང་གཉིས་བྱས། དབུགས་ཡར་ལེན། མར་བཏང་གསུམ་བྱས། དབུགས་ཡར་ལེན། མར་བཏང་བཞི་བྱས། ཡང་བསྐྱར་གཅིག་དབུགས་ཡར་ལེན། མར་བཏང་ལྔ། དཔེ་ཡག་པོ། དཔེ་ཡག་པོ། ངལ་གསོ་རྒྱབ། དེ་སྟེང་ངལ་གསོ་རྒྱབ། ད་ང་ཚོ་གི་ལུས་སྦྱོང་མཐའ་མ་དེ་ག་རེ་ཡིན་ཟེར་ན། ཁྱེད་རང་གི་རྐང་པའི་གཡས་པ་ཚིགས་ཏོ་ཞིག་འདུག་ཨ། པུས་མོ་གཡས་པ་གི་སྒང་ལ་བཞག་བཞག་བྱས་པུས་མོ། ད་གཡོན་མ་རོ། ངས་རྐང་པ་གཡས་པ་སྒང་ལ་བཞག་འདུག་ཨ་ནི་གཡོན་མ་དེ་ཟིན། ཡང་མིན་ན་ལེགས་ཤ་དེ་ནས་ཟིན། ཡང་མིན་ན་ཁྱེད་རང་དེ་ནས་ཟིན། ག་པ་ན་སྙོབ་ཀྱི་འདུག་ན་དེ་ཟིན་བྱས། ཁྱེད་རང་གི་ད་རྐང་པ་གཡོན་མ་ཡིན་ན་གཡོན་ཕྱོགས་ལ་ཚུར་འཐེན་བྱས། སོ་སོའི་གཟུགས་པོ་ས་ལ་འཐེན་བྱས། དེ་འཐེན་པའི་སྐབས་སུ་ལ་ཁྱེད་རང་གི་དེ་ནས་རྐུབ་དེ་གཡས་པ་དེ་ནས་དཔེ་ཡག་པོ་ནར་གི་རེད། དེ་ལ་མནན་བྱས་དབུགས་ཡར་ལེན་ནར་བྱས། དབུགས་མར་བཏང་གཅིག་བྱས། དབུགས་ཡར་ལེན། དབུགས་མར་བཏང་གཉིས་བྱས། དབུགས་ཡར་ལེན། ག་ལེ་ག་ལེ་ནར་བྱས། དབུགས་མར་བཏང་གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ། ངལ་གསོ་རྒྱབ། དཔེ་ཡག་པོ། རྐང་པ་བརྗེ་པོ་ལོག་ཁྱེད་རང་གི་རྐང་པ་གཡོན་མ་གི་ཚིགས་ཏོ་འདི་གཡས་ཀྱི་པུས་མོ་སྒང་ལ་བཞག་བྱས་ནས་ལག་པ་གཉིས་ཀྱིས་ག་པར་ཟིན་ཐུབ་ཐུབ་ཟིན་བྱས་ཚུར་ནར། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། དབུགས་ཡར་ལེན། མར་བཏང་། ལྔ། ངལ་གསོ་རྒྱབ། འདུག་སེ་བྱས་སྦྱོང་བརྡར་བདུན་འདི་ཁྱེད་རང་ཚོ་གནང་ཡ་ཐབས་ཤེས་བྱེད། ད་ཁྱེད་རང་ཚོ་སྦྱོང་བརྡར་བདུན་དེ་ནང་ལོགས་ལ་གཅིག་གཉིས་དཀའ་ལས་ཁག་པོ་དཔེ་ཡོད། སོ་སོ་བྱེད་བདེ་བོ་མེད་དེ་འདྲ་ཡིན་ན་དེ་མ་བྱས་པ་བྱས་བྱས་གཞན་པ་སྦྱོང་བརྡར་གསུམ་བཞི་ལྔ་ག་འདི་ཅིག་སྦྱང་ཡ་བྱེད་ཐུབ་པ་ཡིན་ན་དེ་འདུག་སེ་གནང་ཞེས་ཞུ་ཡ་ཡིན། ཚང་མ་ལོ་ལ་ཚེ་རིང་ག་པར་བཞུགས་ཡོད་ན་ཁྱེད་རང་ཚང་མ་ལ་ཨ་ནི་འཕྲོད་བསྟེན་ལ་བདག་པོ་རྒྱབ་བྱས་ཨ་ནི་སེམས་པ་ལྷོད་ལྷོད་ངང་ནས་བཞུགས་རོགས་གནང་ཞེས་ཞུ་ཡ་ཡིན། ཚང་མ་ལོ་ཚེ་རིང་། Bye.